ཁྱེད་སྐལ་བཟང་ཚེ་རིང་། What? ཁྱེད་སྐལ་བཟང་ཚེ་རིང་། Hey, merci ཨ་མ་ལགས་ཐུགས་རྗེ་གནང་། ཅི་ཉོ་ལེན་དེ་ར་རྟག་ཏུ་བར་ཆར་པ་གི་ད་ནི་མིག་པུ་བར་ཆར་པ་ཕོག་ཡ་མེད་ར། ཨ་འདྲ་ཞིག་ལེན་ད་ད། ད་དེ་རིང་ངས་ཅི། བར་ཌེ་གི་ཉིན་མོ་འདི་འདྲའི་ཨ་འདྲ་ཞིག་ནི་སི་ཊར་ཆགས་ལས་ཆེན་འདི་ཅི་རྒྱག་ཚེ་སྤྲོད་ཨ་འདི་ཅི་ལ་དེ་ཆར་པ་ན་སབ་ཇི་ཉོ་བ་འགྲོ། ད་བཙོང་ད་ཊོ་མ་ཊོ་དེ་ཚོ་ཉོ་བ་ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་རང་བ་ལ་མག་ཤེ་ཚུགས་ར་ང་ཚོ་དེ་ནང་གི་བ་ལ་དེ་རིང་སབ་ཇི་མན་ཌི་འགྲོ་མེ་ལ་འགྲོ་ཆུང་ཆུང་ཅིག་ཚུགས་གོ་རེད། གཟའ་ལྷག་པ་དང་གཟའ་སྤེན་པ་ག་དུས་ན་ངའི་ནང་སྒོར་ས་དེར་ཚུགས་ཀྱི་རེད་ར། དེ་རིང་རྣམ་རྒྱལ་གྱིས་ང་ལ་ཁོ་ར་ཡ་ད་གོས་ཐུང་འབོ་གི་ནོ་ཇ་ཀེཊ་འབོ་གི་ནོ་ལོ། སྒོར་མོ་20ཅིག་སྤྲད་སི་ར། བཙོང་ཊ་མ་ཊ་ཚང་མ་ཉོས་ཨ་ལས་ཁ་ཅིག་ལ་ནི་ཀེ་ཤི་དགོས་ར། འདི་ལ་ཀར་ཌི་འགྲོ་གི་མ་རེད། ཨ་ནི་ང་ལ་ཀེ་ཤི་མེད་ཨ། རྣམ་རྒྱལ་གྱིས་ཀེ་ཤི་སྒོར་མོ་20ཅིག་འདུག་ང་ལ་སྤྲད་སི་ར། རྒྱུགས་ལ་ཟེར་འོ་དེ་ཉོ་ཨ་ལས། ཡ་ཡ་ལན་ད་མ་ཅིག་འགྲོ་ཡིན་འདི་ར། ཨ་ནི་ང་རང་ལ་ཡ་འདུག་སྒོར་མོ་2དང་སྒོར་མོ་1སྤྲད་སི་ར་ཡ། སྒོར་མོ་3ཊོ་ཊལ་23སྤྲད་སི་རྣམ་རྒྱལ་གྱིས་ར། ཨ་ནི་ང་མ་འགྲོ་ཡིན་པ་ཡ། བཙོང་ར་མ་ཁ་ཅིག་ལ་ན། བཙོང་དམར་པོ་མི་འདུག་ར། བཙོང་དཀར་པོ་ཨིན་ཇི་དཀར་ཅིག་བཙོང་བྱས་ཞིམ་པོ་ཅན་མི་འདུག་འོ་དེ་མ་ཞིམ་འདུག་བཙོང་དམར་པོ་མ་ཞིག་ཉོ་མོ་ལ་སི་ར་རྣམ་རྒྱལ། འདྲ་མ་འདྲ་ཚེ་ཡིན་ད་ག་གོ་ཅི་ར་མ། བཙོང་འདྲ་མ་འདྲ་ག་གོ་ཅི་ར་མ། ཚང་མ་འདི་ཚ་ཚ་ཚ་ལུ་མ་ཅན་ཅན་མཐོང་ཡ་འདུག་ཚ་ལུ་མ་ཅན་ཅན་ཞིག་ཨ་ནི་སབ་ཇི་ཨིན་ཇི་སབ་ཇི་ཅན་ཅན་ཞིག་ར། ང་རུ་ད་ལཱསི་ལ་ང་ཊོ་ཊ་ལི་མ་ཅིག་འགྲོ་སྒོར་མོ་23གྱི་འགྲོ་ད་སྒོར་མོ་1གི་ཅ་ལག་ཅིག་ཉོ་ནི། ཀེ་ལ་སྟོམ་ན་འདི་ར་སྒོར་མོ་1ལ། ཀེ་ལ་ཉོ་ལོ་ལེ་ད། ཨ་ནི་ད་ནང་ལ་ད་ག་སེ་བསྡད་དེ་ཡ་ཡ་ཁ་ཅིག་ལ་ན་ཨ་མ་ལགས་སླེབས་ཀྱི་ཡོད་ལ་ཟེར་ར། ཨ་ནི་ངའི་ཨིན་ཇི་ཨ་མ་ལགས་སྙིང་རྗེ། ཁ་སང་ངའི་ཆེད་དུ་རྐང་བསྟེན་ནས་དགོངས་པ་ཞུ་རེད། ད་ཁྱེད་རང་ཚོ་བི་ཌིའོ་ངས་དེ་ལ་ལྟ་ཡོད་ན་ཧ་གོ་གི་ར། ཨ་ནི་ཨ་མ་ལགས་སྙིང་རྗེ་རྐང་བསྟེན་ནས་པེ་རིས་ལ་རྒྱུན་རིང་པོ་སླེབས་མེད། པེ་རིས་ནང་ལོགས་སླེབས་ཡིན་ལ་ཟེར་ར། ངས་འགྲིག་གི་རེད་ལབ་པ། ཨ་ནི་ཤོག་མཉམ་དུ་ང་ཚོ་ཁ་ལག་ཟ་འགྲོ་དགོས་ལབ་པ། ཡ་ཡ་ས་ཨ་ནི་ད་མོ་སླེབས་ཀྱི་རེད། ད་མོ་ལ་སྒུག་བསྡད་ཡོད་ཡ། ཨ་ནི་དུས་སྟོང་པ་མི་འདུག་ཡ། སྟོང་པ་མི་འདུག་ལ་དེ་ལས་མི་འདུག་ཨ་ནི་སྟོང་པ་དེ་དེ་ཞོགས་ཀས་མདང་དགོང་དགོང་དག་འགྲོ་ཡིན་ན། ཨ་ནི་ད་ང་ཚོ་དེ་ད་ཕྱི་རྒྱལ་ཁབ་ལ་ཡིན་ན་ད་ཕྱི་རྒྱལ་ཡིན་ན་རེད། རྒྱ་གར་ཚང་མ་བི་ཟི་རག་གི་ཡོད། བཊ་རྒྱ་གར་ལ་ག་རེ་ལབ་ན་ང་ཚོ་དུས་ཚོད་སྟོན་ཐུབ་ཀྱི་འདུག་ཕྱི་རྒྱལ་ལ་ང་ཚོ་དུས་ཚོད་སྟོན་ཡ་ཡིན་འདྲ་ཡོད་མ་རེད། སོ་སོ་འདོད་པ་ཡི་དགོངས་པ་ཞུ་ཡ་ཡིན་འདྲ་ང་ཚོ་གཅིག་མ་འགྲོ། ང་རང་ཚོ་ཁྲོམ་ས་འགྲོ་འགྲོ་ཡ་ན་མི་ལ་ཡོད་རེད། ལས་ཀ་བྱེད་མཁན་ལ་ཡ་ཅོ། སོ་སོ་རྐང་སྟེང་གྲོགས་པོ་གྲོགས་མོ་བྱས་དུས་ཚོད་སྟོན་ཆོག་ར་ཡ། བཊ་དེ་འདྲ་བོ་བྱས་ན་ང་ཚོ་ལས་ཀ་ནས་དགོངས་པ་ཞུ་ཡ་ཡིན་འདྲ་ལས་སླ་བོ་ཡོད་མ་རེད། བདུན་ཕྲག་གཅིག་གཉིས་སྔོན་ནས་དགོངས་པ་ཞུ་དགོས་རེད། ལས་སླ་བོ་ཆེ་ཡ་ཡོད་མ་རེད། འོ་བྱས་ནས་ཨ་ནི་སྙིང་རྗེ་ཆུ་གཉིས་འདྲ་བོ་ཡིན་ན་ད་ངའི་རོགས་པ་ཆུ་གཉིས་ཁྱོད་རང་ཚོ་ངོ་ཤེས་ཀྱི་ཡོད་ཀྱི་ར། སྙིང་རྗེ་ད་བེད་སྐོར་བ་ཅག་རེད། ང་ལས་ཆུང་བ་རེད། མོ་སྙིང་རྗེ། རྐང་སྟེང་ནས་སྙིང་རྗེ་ད་སང་ཉིན་དེ་མོ་ལས་ཀ་འགྲོ་ཡ་ར། ཉིན་གུང་རྗེས་ནས་མོ་གུང་སེང་ད། ཞོགས་ཀས་མོ་ལས་ཀ་འགྲོ་ར། ཉིན་གུང་རྗེས་ནས་སྟོང་པ་ར། ནང་ནས་ཤ་ཀི་མ་ཡོད་ཨ། རྩབ་སྐྱོ་དང་ཨ་ནི་ག་ས་བཙོང་དང་ཚང་མ་ཁྱེར་འདྲེས། ཁ་ཅིག་ངས་ན་བཙོང་ཡོད་ཡ་ལ་ཟེར་ར། བཙོང་མེད་ལབ་པ། ཨ་ལེ་ལ་ཟེར་ར། ཨ་ནི་སྐད་ཆ་འདྲ་བོ་བཤད། ང་སང་ཉིན་མག་ཤི་ཉོ་ཡ་ཡིན་ལབ་པ། ཨ་ལེ་ལ་ཟེར། ཨ་ནི་སྐད་ཆ་འདྲ་བོ་བཤད་ཤ་ཤ། རྗེས་ལ་མོ་སྙིང་རྗེ་དེ་ལ་ཁྱེར་ལེ། བཙོང་གཉིས་ཨ་ནི་ག་རེ་ཟེར་དེ་མིང་ཤ་ཡ་ཁྱེར་ལེ་ཤི་ར། དེ་ལས་ང་རང་གཉིས་མོག་མོག་བཟོས། ད་མོ་གི་སྙིང་རྗེ་རྐང་སྟེང་ནས་མོག་མོག་ངའི་ཆེད་དུ་ཁ་ཅིག་ལ་ན་སང་ཉིན་བར་ཌེ་རེད། ཨ་ནི་ཨ་ཅག་ང་དུས་ཚོད་རག་ངས་མོ་གི་ཨ་ཅག་ང་དུས་ཚོད་རག་གི་མ་རེད་ལབ་ཡ་བྱོས་ཨ་སྙིང་རྗེ། ཨ་ནི་རྐང་སྟེང་ནས་དུས་ཚོད་སྟོན་ཡ་ཆེད་དུ་མོ་ར་སླེབས་ཤག་ར། ང་ལ་བར་ཌེ་ཝིཤ་བྱས། ད་ཁ་ལག་ལ་སྐད་བཏང་ན་དུས་ཚོད་ཡོད་མ་ར་ཡ་ཚང་མ་ལ། ཨ་ནི་འོ་ཅེ་སྙིང་རྗེ་ནང་ལ་ལས་ཁ་ལག་བཟོས། མོག་མོག་བཟོས། ང་རང་གཉིས་ཇོག་ལངས་ཉེ་ཙ་པིག་ཅར་བཏགས་ཕྱིན་བསྡད་ཡིན་པ། Bonjour madame. མོག་མོག་བཟོ་མཁན། མིག་ཆུ་དང་ལུང་དེ་ཞིག་བཙོང་ཐུབ་ར། དང་པོ་དེ་ད། དང་པོ་དེ་ད། ད་དེ་མོག་མོག་བཟོ་བ་ལས། རང་མིག་ནང་མཐོང་། ངོ་ཡིན་པས། ངོ་ད། ངོ་ད། ཟས་མི་ཟས་མོག་མོག་ཟས་མི། བཙོང་ཙམ་དེ་ད་ད་ཨེ་འདྲ་ངུ་གི་འདུག་དཀོན་མཆོག་ད་ལག་པ་ལ་སྐྱེ་ཡོད་མོ་རེད། ཨ་མ། དེ་རིང་ནི་ང་མོག་མོག་ཟ་ཡི་མེད། ད་རིང་2024གི་སྤྱི་ཟླ་དང་པོ་ད་རིང་གཉིས་ལ་སི་ད་མོག་མོག་ཟ། ང་ནི་སྒོག་པ་ཙམ་ངས་བཞག་ཟེར་ར་སྒོག་པ་ཙམ་ཟེར། མང་པོ་དེ། མོ་རང་བཙོང་ཙབ་མཁས་པོ་ཞིག་ཡོད་ས། ད་ཐོམ་དེ་དུ་ག་དུས་སུ་ཡང་ད། སུ་ཚེ་ཅི་མིན། རྔམ་སྐྲག་གི་མ་ལ་བཟོས་དེར་ད། ཨ་ཙི། ཨན་ཅི་ལ་ཨན་ཅི་ལ་ཁྱི་ལོས་སོ། ཐར། ཕའི་ནལ་ལི་མོག་མོག་གོ་ཚ་ཚ་སོ། ཨ་ནི་མོག་ཤ་ཁྱི་ལེ་ངེ་ཆུ་ཉི་ལ་རེ། ཐུགས་རྗེ་གནང་ཆུ་ཉི། འོ་ནེ། ད་མོ་གི་སར་པ་རའི་སི་ར་ནང་ནི་སྙིང་རྗེ་ཤ་དང་ཚང་མ་ཁྱེར་ལེ་ཤིན་སྔོན་ཆད་ནང་ལ་ཕར་ཤོར་ལ་ཟ། འགྲོ་མི་ར་ཚུར་ཁྱེར་ནི་ལེ་ཤ་སྙིང་རྗེ། ད་ང་ར་མོག་མོག་བཟོས། ག་ལེ་ད་ང་ར་ཡི་རྒན་ད། འདི་ཌའི་ལོག་རེད་ག་དུས་ན། ཡ་ད་ཐུགས་རྗེ་ལ། ད་ཟེར་ད་ད་ར་ར། ཨོ་ཡ་ད། ཁ་ལག་ཟ་ས་ར་ནི་མོ་འགྲོ་སི་ར། མཚན་ཆུ་ཚོད་11་ཕྱེད་ཀ་ལ་མོ་ནང་ལོག་འགྲོ་སོང་མོ་ར་ནང་ལ། དེ་ནི་ཉེ་བར་མོ་བཏབ་སང་ནི་ར། ཨ་ནི་མོ་ལོག་འགྲོ་ས། ཨ་ནི་དེ་ནི་རྣམ་རྒྱལ་ང་རྣམ་རྒྱལ་སླེབས་སོང་། རྣམ་རྒྱལ་མ་སླེབས་སྔོན་ལ་མོ་འགྲོ་ཚར། ཨ་ནི་རྣམ་རྒྱལ་ཆུ་ཚོད་12་ལ་སླེབས་སོང་། 12་ཟིན་མེད་ལ་སྐར་མ་15 20་ལ་སླེབས་སོང་ར། ཨ་ནི་དེ་ནི་རྣམ་རྒྱལ་གྱི་བར་ཐ་ཌེ་ཝིཤ་བྱས་སོང་། ཨ་ནི་ཇོག་འགྲོ་ལ་ང་རང་ཚོ་གཉིས་ཏིས་དེ་ཡིན་ར་ཡ། ཀེག་འགྲོ་ས་རྫུན་མ་འགྲོ་ཏིས་དེ་ཡིན་ད། ཡ་ད། ད་ང་ཐོན་འགྲོ་གི་ཡོད། ད་ངའི་མཉམ་དུ་སུ་འདུག་ད། ཏན་ཏན། ཧེ་ལོ། ཨ་མ་ལགས་སླེབས་སོང་ལན་ཆེ་ད་ཨ་མ་ལགས་ང་གཉིས་ར། ད་དེ་ནི་ཕ་ག་བ་འགྲོ་ཡ་དེ་ད་ཁྱེད་རང་ཚོ། མ་སཱཇ་བཏང་ས་འགྲོ་ཡ་རེད། ཨ་མ་ལགས་ང་གཉིས་ཕུལ་བོ་ཌི་མ་སཱཇ་བྱེད། And me also. དེ་རིང་ང་སྐེད་པ་རྩ་ཆུ་ཞིག་ར། ཨ་ནི། Who is with us? One more surprise is there. Ta-da! ཨ་མ་ལགས་ཡི་བུ་མོ་རེད་ལུ་སི་ཡ། མོ་མིང་ལུ་སི་ཡ་རེད། ཨ་ནི་མོ་ཡི་སླེབས་སོང་། དེ་རིང་ད་ང་ཚོ་ཚང་མ་འཆམ་འཆམ་འགྲོ་དེ། We going to have fun. མཇལ་ཡོང་ཚང་མ། ང་ཚོ་མ་སཱཇ་བཏང་ག་ལེ་ཡིན་པ། སི་མོ། སི་མོ། Enjoy? Ah, so much. Thank you, tutti ci. Nah. I'm flying. Thank you, Lord. Merci. སང་ལེན་པ་ཞི་བདེ་ལེར་ཞི་བདེ་ཞི་བདེ། ཞི་བདེ་གི་ཁ་ལག་ཟས་རེད་ལེན་ཆེན། བཀྲ་ཤིས་བདེ་ལེགས། འདུ་བྱེད་ན། ད་ཨ་མ་ལགས་ཅོས་བྱས་རེད་ད་ལུ་སི་ཡ། Which one you want? Lucia is confused. All. ཁོ་རང་གཉིས་ཅེག་བྱེད་དུ་ཞིག་ཨ་ཡག་པོ་འདུག་ང་རང་ཚོ་བྱ་ཐང་ང་ཡིན་པ་ཨ་མ་ལགས་ང་རང་གཉིས་དེ། བྱ་ཐང་འདུག་ད་མོ་ལོ་ཆུང་ཆུང་ར་ཆུ་གྲང་མོ་སྤྲད་ཤག་དེ་ན་ཨ་མ་ལགས་མིག་ཤེལ་གོན་སོང་ད་ ready to. Happy birthday. Yeah, ཨ་མ་ལགས། Happy birthday. It's like, cheers. We are drinking whiskey. Yes. Hot whiskey. In Tibetan. Happy birthday. ཁྱེད་སྐལ་བཟང་ཚེ་རིང་། What? ཁྱེད་སྐལ་བཟང་ཚེ་རིང་། Merci ཨ་མ་ལགས་ཐུགས་རྗེ་གནང་། ཡ་ད་ཨ་མ་ལགས་ང་མཉམ་དུ་པར་རྒྱག་ཡིན་ལགས། དེ་བཞིན་དྲན་རྒྱག་ཡིན་ལགས། So ཨ་མ་ལགས, you like the decoration? It's very beautiful. It's in Tibet, it's normal, huh? You can see everywhere in Tibet. It's like pure Tibetan. Ouais, c'est joli, vraiment. ཨ་མ་ལགས་ནའོ་འགྲོ་ལྟ་བར་བྱོས། ཨ་ནི་ཅེ་པེ་ལ། So beautiful. ལེ་གེ་འགྲོ་དེ་ནི། Ah ouais. Now we're going to check the food. It's good or not. Very good, I think. And how was your massage? Ah. Like, I'm on the sky. On the heaven. On the heaven, voilà. ཨ་མ་ལགས་ལ་མ་སཱཇ་བཏང་ཡིན་པ་ག་ཅི་འདྲ་ན་ཨ་མ་ལགས་གཟུགས་པོ་ཡོད་ཡོད་དྲག་པོ་ཆགས་ར། After long time མ་སཱཇ་ཚ་བོ་ཅིག་བཏང་ར་ཨ་མ་ལགས་ད་སྐྱིད་ཐག་ཆོད་ཤག་ཡོད་ཡོད་ཡག་པོ་འདུག་ལགས། ཨ་ཅག་དེ་གི་ལག་པ་ཡ་ཡོད་ཡག་པོ་འདུག་ཨ་མ་ལགས་ really like the massage. ཐུགས་རྗེ་ཆེ་ལ། say there, not to me. ཐུགས་རྗེ་ཆེ་གནང་for that acha. Ah, she did very good massage. She's very good, yes. Now she feel relief. ཨ་ལ་ཨ་མ་ལ་ཡོད་སྐྱིད་འདུག་ལ། འདི་ཚང་མ་ཊེན་ཤན་པོ་ཡིན་ཊི་འདུག་ར། ཡོད་ཡག་པོ་གཏོར་སོང་ལ། She liked. Lots of tension go out. ཨ་མ་ལ་ཨི་ཝིན་ར་གུ་གལ་ན་ཚུར་ར་ལའིཀ་ཅིག་བི་ཊེན་ལེས། Voilà. Yes. You search on Google the Yes. What's the spa name? Massage therapist, what the? Himalaya, Himalaya Energy. ཧེ་དེ་དང་ན་འོ་ནི་ངའི་མིང་ལ་མེད་ད་ར་ཧེ་ལ། ཧི་མ་ལ་ཡ་ཨེ་ནར་ཇི་ཚེ་དེ་ཁ་ཆེ་ཡོད་ལེ་ད། གུ་གལ་ན་ཚེ་དེ་ལ་ཚེ་དེ། Bah ouais. Yeah, for it's good. Good star after. It's very good. You can go. ཨ་ཡོ། ཡ་ད་ང་ཚོ་ཡི་ཁ་ལག་སླེབས་སོང་། ལུ་སི་ཡ་གི་ད། ལུ་སི་ཡ་གི་ཡུ་ནིག་ང་ལོག་ལོག་ལག་ཡིན་ན་ཅིག་ང་ལ་སིང་ཟོ་ཅིག་ང་། ང་ཚོ། ཕྲུ་གུ་བདག་པོ་ཡིན་ན་ཕ་མ་ཉན་ན་ཡག་པོ། Oh, the best momo ever after. Lucia, you want momo? Momo, one momo. Don't have to tell me. You like onion? Oh, you are Indian? Are you Indian? Lucia, Lucia is waiting. Okay, bye bye. Thank you for the day. Coming for the day. You make my day, Amala. Bye bye. Yeah, take care. Ciao, bye bye. Amala, bye bye. Finally འགྲོ་ཟེར་ར་སྙིང་རྗེ། ཤ་ཚ་ངའི་ཆེད་དུ་དུས་ཚོད་བཏོན་རོགས་ཡ། འདི་ཁག་པོ་ར་དུས་ཚོད་བཏོན་མ་ར་མི་དུས་ཚོད། ད་ཨ་མ་ལ་དུས་ཚོད་བཏོན་ར་སྙིང་རྗེ། ཨ་མ་ལ་མོ་ར་ཡེ་སྐྱིའུ་བྱུང་ཤི་ར། ཨ་ཧེ་སྐྱིའུ་བྱུང་སོ། ད་དེ་རིང་གི་ཉི་མ་དེ་འདྲ་ཕྱིན་རྫོགས་སོ། ད་ཨ་མ་ལ་ད་ལུ་སི་ཡ་ལ་ར། ས་དེ་ཊྲེན་བར་དུ་སྐྱ་ཀ་ལེན་པ་ཤ་དུ་གུལ་བར་དུ་ར། འདི་ནི་ང་རང་ནང་ལོག་འགྲོ་གི་ཡོད། ད་ང་རང་གཅིག་པུ་ལོག་འགྲོ་ཡ་རེད། ཨ་ཙ་ར་ཨ་ནི་དེ་རིང་དངོས་གནས་འུ་ར་མ་སཱ་ཇི་ཡེ་སྐྱིའུ་བྱུང་སོ་ཨ་མ་ལ་ལ་ར། ཨ་ནི་སེ་ཀེན་ལི་གར་སྐྱིའུ་བྱུང་སོ་ལ་ན་ཁ་ལག་ཡོད་ཞིམ་པོ་ཟ་ར་སོ། ཨ་ནི་ཁ་ལག་གོ་ཞི་བདེ་ལ་ཟ་འགྲོ་ཡིན་པ། ཁ་ལག་ཡིན་ནི་ཅག་ཏག་ཏག་ཅིག་ཡོད་འགྲིག་གི་ཅིག་ཡོད། བེད་སྐབས་རེ་མང་དྲགས་ཀྱི་འདུག་ཡ་དཀའ་ལས་འདུག་ཨེ་འདྲ་བྱུང་མ་སོང་། ཏག་ཏག་ཏིག་ཏིག་འགྲོ་ཅིག་མངགས་བཞག་ཡོད། དངོས་གནས་ཏག་ཏག་མངགས་བཞག་ནི་ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨ་ནི་བ་ཇེཊ་ཀེ་ཨན་དར་ལ་ཅོ་ཚང་མ། ཨ་ནི་ཨ་མ་ལ་ལ་ཤེ་པེ་ལ་ཤོ་པིང་ཁ་ཤས་ཅིག་བྱས་རེད། ཨ་མ་ལ་མོ་ར་ཨ་ནི་རྒྱ་གར་ག་ཅིག་ཆགས་འགྲོ་ཉོ་ཨེ་ལ་ས། ཨ་མ་ལ་མོ་ར་ཉོ་འགྲོ་རེད། ཁྲིད་འགྲོ་ཡིན་པ་འདི་ནང་ལོགས་ལ། ཨ་ད། ཡ་ད་ཐུགས་རྗེ་གནང་། འདི་ཀྱི་མ་ལ། མང་ཆེ་བ་གིས་ང་ལ་ཨ་ནི་བར་ཐི་ཌེ་ཝིཤ་བྱས་སོང་། ཨ་ནི་ཐུགས་རྗེ་གནང་། ད་ང་ལམ་ཁ་བརླག་པ་འདྲ། ཨོ་ཁེ་བརླག་མི་འདུག་ལམ་ཁ་བརླག་གོ་ད། འདི་ལམ་ཁ་འདི་ཚོ་གསར་པ་འདྲ་བོ་ཅིག་རེད་ཤག་ཨ་ལེ། ང་འདི་རི་མོ་འདི་ཚོ་དྲན་པ་མི་འདུག་རང་ཉི་མ། དམར་པོ་འདྲ་བོ་རེད་འདུག་བསམ། ད་དཀར་པོ་འདྲ་བོ་ཞིག་རེད། ད་རང་ལ་ཞེ་ཕའི་ནལ་ལི་ཨེཊ་ཧོམ་ར། ཨ་ནི། ད་ཅི་ཞོགས་ཀས་ཨ་མ་ལགས་ངའི་ནང་ལ་སླེབས་ཏེ་ལ། ངའི་ནང་འདི་ཆེན་པོ་འདི་སླེབས་ར་ཨ་མ་ལགས་ནི། ནང་སྙིང་རྗེ་དྲགས་འདུག་ལ། ཆིང་ཆུ་ཐོག་དེ་བ་ཚང་མ་ཚང་འདུག་ཨ་ལ་ཟེར་ར། ཨ་ནི་སྐྱིད་པོ་དེ་ཁྱོད་རང་བདེ་པོ་དེ་ལ་སྙིང་རྗེ་ང་ལ་གི་ཨ་ནི་ང་ལ་རྔན་པ་ཁྱེར་འདུག་ར། ཅིག་ཟ་འགྲོ་ཅིག་ཁྱེར་འདུག་འོ་དེ་ད་ངས་དེ་བྱིན་གཏོང་ར། རྔན་པ་ཅིག་ཨ་མ་ལགས་ཨེ་འདྲས་བྱིན་ཁྱེར་ཤིག་ག་ཡིན་ན་མ་སྔོ་མེད་ད་ངས་སྔོ་དགོས་བསམ་ས་མཉམ་དུ་ངས་རྔན་པ་དེ་ཁྱེར་ལོང་དགོས། མོ་གི་ཨ་ཅག་རྒན་པ་ཡོད་ར། ཨ་མ་ལགས་ཨ་ཅག་རྒན་པ་གིས་ང་ལ་བསྐུར་ཤག་སྙིང་རྗེ། རྐང་སྟེང་ནས་ངའི་ཆེད་དུ་བཟོས་ནས་བསྐུར་ཤག་ད། ཡ་ན་ཡ་ནན་ག་འདྲ་ཡིན་པ། ཨ་མ་ལགས་ཀྱི་སྤུན་ཀྱག་བུ་མོ་གིས་བཟོས་རྒྱུ་རེད་ས་རྐང་སྟེང་ནས་ར། ཨ་མ་ལགས་སྤུན་ཀྱག་བུ་ཨ་མ་ལགས་མོ་རང་ཡང་འདྲ་མི་འདྲ་བཟོས་དགོས་ར། འདི་བཟོས་ཤག་ཀུ་ཀིས་འདྲ་བོ་ཡ། ཞིམ་དྲགས་འདུག་ངས་འདི་ནས་གཅིག་ཟ་ར། ད་ཅི་ཨ་མ་ལགས་ཁྱི་སླེབས་པ་དང་ཟ་ཡིན་པ་སྙིང་རྗེ། But ང་ལ་དཔེ་མངར་དྲགས་ཤག་ཡ་ཡུ་མངར་མོ་འདུག་ར། But ཨེ་འདྲ་གཉིས་བཟོས་ཤག་སྙིང་རྗེ། ཨ་མ་ལགས་ཀྱི་ཨ་ཅག་རྒན་པ་ཡོད་ར། འོ་དེ་བཟོས་ནས་ང་ལ་བསྐུར་ཤག་ར། འདི་རྔན་པ། ཨ་ནི་ཨ་མ་ལགས་ཀྱིས་འདི་ཉོས་ཤག་གང་ཤག་རྔན་པ་ར་བ་ཅིག་ཉོས་ཤག་ར། གང་ཤག་ག་རེ་ཡིན་ན། Just anyway ཟེར་ས་ད་ང་ར་Happy birthday ལ། ད་ག་རེ་འདུག་ལྟ་བ་ར། ང་ར་ཡག་གོ་མ་སི་ག་རེ་ངོ་མེད། དེ་བཞག་འགྲོ་བཞིན་པ་ཨ་མ་ལགས་ང་ཚོ་ལམ་སང་ལ་ཤི་པེལ་འགྲོ། ག་རེ་ཨ་མ་ལགས་ལ་འདི་བྱེད་ག་འགྲོ་ཡིན་པ། ག་རེ་ད། གཅིག་འདུག་གང་ཤེས། ག་རེ་འདི། འདི་ཉོ་ག་འགྲོ་ཡིན་ས་རེད་ཨ་མ་ལགས། གང་ཤེས་ད་ཉོས་ནས་ཁྱེར་ལེན་ཞིག་ར་སྙིང་རྗེ། ག་རེ་ཡིན་ན། ཨ་ལས་བྷི་རེ་སི་ལེཊ་ལབ་བྲིས་ཤག་དེ། བྷི་རེ་སི་ལེཊ་ལབ་བྲིས་ཤག་ཨ་ལས་ལག་པ་ལྟ་ཡ་གོན་འགྲོ་ཅན་ཟེར། སྙིང་རྗེ་ཁ་ཅིག་ཉོ་བར་ཨ་ལས་དཔེ་ཨུལ་ཊ་བེ་ཤི་ད་ད་གྲོང་གསེབ། བི་ཟུ་ས། དེའི་མིང་ལ། དཀོན་མཆོག་ཞེས་པ་ལ་པི་ཨེ་ཞེས་རེ་ཞིག་དཀོན་མཆོག་འདྲ་མ་འདྲ་བྱེད་ག་ཞིག་གོ་ཁ་ཆེན་པོ་ས་ཨ་མ་ཤ་ཚ་དྲེ། སྐྱུར་ཚ་བོ་ཅིག་འདུག་ཐོང་ད། ལག་པ་དང་ཤ་ཚ་དྲེ་ཅིག་འདུག་སིམ་པལ་ར། ཀྲབ་ཀྲབ་ཤ་ཚ་བོ་ཅིག་ཡ། སྙིང་རྗེ། ཁ་ཅིག་ཉོ་སྐོར་དེ་འདྲ་ཨ། ཨ་མ་ལོ་ཤ་ཚ་ལ་ད་ད་མ་ད་ད། སྙིང་རྗེ་ལ་ཨ་མ་ཡེ་སྐྱུར་ཚ་བོ་དེ་གི་ཀྲབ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 ། དེ་ད་ད་ལག་པ་འདི་ག་ཅི་མ་ཞིག་མི་འདུག་ད་ཁྱི་ན། ཤ་ཚ་དྲེ་ཨ་མ་སྙིང་རྗེ་དྲེ། རྒྱག་འགྲོ་ར་གོན། ཕང་གི་ཨེ་འདྲ་གོང་ཁ་ཅིག་ན་དཔེ་ས་ར། ཤ་ཤ་ཡ་ད་ད། སྙིང་རྗེ་དྲེ་དུ་ཤ་ཚ་དྲེ། ལོ་གསར་གོང་གོ་རེ་ཧོང་རེ་ལོ་གསར་གོང་ར། ལོ་གསར་གོང་ང་དྲང་པོ་ཤོད་ང་དེ་བུ་འགྲོ་ཡོད་ར་བུ་རྒན་ར། ཁ་སང་ཉི་མ་རྣམ་རྒྱལ་གྱིས་ང་ལ་དེ་འདྲ་མ་འདྲ་ཉོས་དང་པོ་དང་པོ་ང་གཉིས་དགའ་བོ་ཆགས་འདུག་ར། ངས་དེ་ལ་ཡོད། ང་ལ་ཆེན་ད་མཇིང་པ་ལྟ་ཡ་ཡོད་ཨ་ནི་ལག་པ་ལ་བྷི་རེ་སི་ལེཊ་འདྲ་བོ་ཅིག་ཉོས་སྙིང་རྗེ་ཁོ་གིས་གང་དྲག་དྲག་བྱས་ནས་ང་ལ་དང་པོ་དང་པོ་དགའ་བོ་ཆགས་འདུག་ཉོས་ར། ད་ཤ་ཡོད་ཁང་པ་ནང་། བླུགས་ས་རྫིག་པོ་ཞུ་འདུག་གས་དེ། གོང་ཆེན་པོ་དེ་ཡིན་ཟེར་ད་ཨ་མ་ལགས་ཀྱི་སྙིང་རྗེ་ག་རེ་ཨེམ་ལ་ནི་ཀམ་ནི་མིང་། ཨེམ་འགྲོ་བྲིས་ཤག་ཤོག་གུ་གཅིག་འདུག་འདུག་ར། ཀྱེ་འདི་ག་རེ། 18ཀེ་རེཊ་གསེར་རེད་ཤག་ཨ་མ་ལགས་གསེར་ཉོས་ཤག་དཀོན་མཆོག་གསེར་གྱི་རེད་ཤག་དཀོན་མཆོག་ད་འདི་མོ་གོང་ཆེན་པོ་ཅིག་སྤྲད་ར་ད་ཆོ་མེད་རྒྱུ་པེ་ཤ་འཕྲོ་བརླག་བཏང་ནས་ཨ། སྙིང་རྗེ་ཤ་ཚ། ད་ང་ཕ་ངན་འགྲོ་ཞིག་སྙིང་རྗེ་ཨ་མ་ལགས་ལ་ཡེ་ཤེས་ཀྱི་ཨ་ཕ་ང་ལ། ཁ་ཤོ་དེ་འདྲ་འགྲོ་ཉོས་ནི་ཁ་ཅིག་ནི་ཨ་པེ་ཤ་འཕྲོ་བརླག་བཏང་ནས་ཨ་མ་ལགས་དེ་ཉོས་པས། ཀྱེ་ཨ་ནི་ཨ་མ་ལགས་ལ་ད་ཐུགས་རྗེ་ལགས་རེད་ཤག་སྙིང་རྗེ་ཤ་ཚ། ང་དོ་སྣང་འོར་དེ་མི་ད་དེ་བྲིས་ཤིག་དེ་ལ་གསེར་ལན་བྲིས་ཤིག་འོ་ལོ་ལོ། ཨིམ་པོ་སི་བལ། ཨ་ལགས་ད་ཐུགས་རྗེ་གནང་། ཨ་ནི་ད་རིང་གི་ཉིན་མོ་ཨེ་འདྲ་ཅིག་རྫོགས་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་སྡུག་ཅག་ཅིག་ག་རེ་བྱུང་སོང་ལབ་ན། ཨ་མ་ལགས་མ་སླེབས་སྔོན་ལ་ཨ་ནི་ངའི་ཆབ་ཁང་དེ་ཚོ་གཙང་མ་བཟོ་ག་ཕྱིན་པ། ཨ་ནི་མ་སྒུག་སྒུག་མགྱོགས་པོ་མགྱོགས་པོ་བྱེད་མགྱོགས་པོ་མགྱོགས་པོ་བྱེད་ར་སྐར་མ་15་20་ནང་མགྱོགས་པོ་མགྱོགས་པོ་ལས་ཀ་ཚར་འོ་བསམ་ས་སྒུག་སྒུག་ཅིག་བྱེད་ད་རྩྭ་འཐེན་ཤག་ར། ད་དེ་ཧང་མ་སི་ཉི་མ་ག་ཚོད་བསྡད་ཀྱི་ཡོད་ན་ཧང་མ་སི་ར། ད་ལྟ་རྩྭ་ཆུ་ནི་གང་ཡིན་བསྡད་མི་འདུག་ར། གཅིག་བསྡད་དེ་ན་ཨོ་ཁེ་རེད་འདུག་ར། ཡ་ཡ་ལངས་ན་ར་རྒན་གོག་འགྲོ་ཨེ་འདྲ་ཆགས་ཀྱི་ཡོད། རྒས་པ་ཨེ་འདྲ་ཆགས་འགྲོ་འདུག་ཨ་ནི་མེ་ཊོ་ནང་ལ་ཡི་བསྡད་འདུག་ར། ཨ་མ་སྐས་འཛེག་ཡ་འཛེག་མ་ཐུབ་ནས་ཞུ་མྱངས་སོང་ང་། ད་ག་ཕར་འགྲོ་ནས་ངེད་ཀྱི་ད་ལྟ་ག་ལ་ཡི་རེད། མ་སཱཇ་ཐེ་ར་པིསི་ཡོད་ཨ་ཕ་གི་ཨ་ཅག་ལ་ཏིས། བུ་ཆ་དང་ད་མ་སཱཇ་བཏང་དེ་ལས་མོ་གི་ཅིག་ཇུས་ཇུ་ཡས་འགྲོ་ཅུ་ར་མེ་འགྲོ་ཅིག་འབར་སི་ར། སྐར་མ་5་རིང་གི་བེད་ཁོར་ལ་སི་ད་ད་ད་ན་ཡོད་དུ་ར་ད་ནེམ་ཚ་སི་ར་འོ་དེ་ཡིན་ན་ད་ད་སང་ཉིན་ཕན་ཐོགས་ཁོ་ར། མོ་ལ་ནེམ་ད་ལེན་པ་ཨ་ནི་མོ་སྙིང་རྗེ་ཀ་ལའིན་དུ་ཨེ་པོན་མེན་དཔེ་མང་པོ་དང་ཁོང་ཚོ་ལན་ནར་འཚང་ཁ་ཡོད་ཡོད། ཨ་ནི་འོ་ཅི་ན་ཨ་ནི་ཏིས་འདི་ཆ་ས་ཨ་ནི་སྐད་ཤི་ར་ཤེ་ར་མ་སོ་ཨ་ནི་མོ་ར་ཀ་སི་ཊ་མར་ལེས། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཨ་ནི་ཊ་ཊ་བཱའི་བཱའི།